རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཚོའི་དཔྱད་ཞིབ་ཀྱི་གླེང་མོལ་ནང་ལོགས་ལ་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བྱས་བོད་དོན་ཐོག་ད་ལས་འགུལ་སྤེལ་མཁན་ཨ་ནི་ཕ་ལྷ་གདོང་བཞི་ཚེ་རིང་དོན་གྲུབ་ལགས་དང་ལྷན་དུ་ཨ་ནི་ཁོ་རང་གིས་ད་ལྷག་དཀར་གྱི་སྲུང་བརྩི་དང་འབྲེལ་བའི་ཐོག་ནས་བོད་དོན་ཐོག་ལས་འགུལ་སྤེལ་ཕྱོགས་ཀྱི་ཐད་ལ་གླེང་མོལ་ཞུ་ཡ་ཡིན། ཨ་ནི་ཕ་ལྷ་ཚེ་རིང་དོན་གྲུབ་ལགས་དེ་རིང་ང་ཚོའི་གླེང་མོལ་ནང་ལོགས་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་དང་པོ་ངས་ཀྱི་ཊི་བེཊ་ཊི་ཝི་ནས་མཛད་གཙོ་ལྷན་རྒྱས་དང་། ཨ་ནི་སི་ཀེབ་ནང་ལ་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། དེ་དང་ཆབས་ཅིག་ཨ་ནི་ད་རིང་ཊི་བེཊ་ཊི་ཝི་ནས་ང་ལ་བའི་སི་ཀེབ་ཐོག་ལ་ཕར་དུས་སྐབས་གནང་བ་དེ་ལ་ཨ་ནི་ང་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། ཚེ་རིང་དོན་གྲུབ་ལགས། ཚེ་རིང་དོན་གྲུབ་ལགས། ད་དྲི་བ་ཐོག་མ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ཁྱེད་རང་གིས་ད་བར་དུ་ལས་འགུལ་སྤེལ་བའི་གི་ད་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད་ད། ལགས་ལགས་སོ། ད་ང་ཚོ་དེ་2008ནང་ལ་ཨ་ནི་བོད་ནང་ལ་མི་མང་ཚོས་ཨ་ནི་བས་ག་རེ་ཟེར་རེད། ད་མི་མང་དང་བླངས་ཐོག་ནས་ཤུགས་ཆེན་པོ་ཡར་ལངས་བྱས་འདུག་ཕྱིར་ད་འདིའི་ག་རེ་རྒྱབ་སྣོན་མཚོན་ཆེད་ལ་ཨ་ནི་ང་ཚོ་དེ་བོ་སི་ཊོན་ན་ཡོད་པའི་མི་མང་ཚོས་ཨ་ནི་ག་རེ་ཟེར་རེད། ཕར་འདིའི་རྒྱབ་སྐྱོར་ཐོག་ལ་ལས་འགུལ་འགོ་ཚུགས་པ་རེད། དེའི་སྐབས་དེ་མི་མང་མང་པོ་ཕེབས་སོང་། འདི་བས་2008ནས་བྱས་ཀྱི་ང་ཚོ་བཙུགས་དུས་ད་ནས་ཧར་བར་སི་ཀོ་ཝེར་ཟེར་མཁན་ད་ལྟ་བོ་སི་ཊོན་ནང་ལ་སློབ་གྲྭ་ཆེན་པོ་དེའི་སྒོའི་འཁྲིས་དེ་འདུག་བྱས་ནས་དེ་བཙུགས་པ་རེད། ཨ་ནི་བཙུགས་ཡག་གི་དུས་ཚོད་དེ་ང་ཚོ་ཆུ་ཚོད་6ནས་8བར་དུ་འདུག་བྱས་འདུག་བྱས་ནས་ང་ཚོས་བྱས་པ་རེད། ཨ་ནི་དེ་ནས་2009ནས་2016བར་དུ་ལ་ཨ་ནི་ང་ཚོ་གཟའ་ལྷག་པ་རྟག་པར་ཨ་ནི་བས་ལྷག་དཀར་སྲུང་བརྩི་ཐོག་བྱས་བྱས་འདི་བྱས་འགོ་ཚུགས་པ་རེད། ཨ་ནི་འདི་ཡང་དུས་ཚོད་འདི་ང་ཚོ་ག་རེ་ཟེར་རེད། དགོང་དག་ཆུ་ཚོད་6ནས་8པ་བར་དུ་འདུག་བྱས་དུས་བྱེད་དུས་ད་འདི་དུས་ད་ནས་མི་མང་ཕེབས་མཁན་དེ་ལོ་གཅིག་གཞུག་གུ་སོང་ད་ཉུང་ཉུང་ཉུང་ཕྱིན། ང་ཚོ་འདི་དུས་ད་ནས་ད་འདི་ཕར་ག་རེ་ཟེར་གཞུག་སྐྱོང་མ་ཐུབ་ན་ཁྱོད་འགྲིག་གི་མ་རེད་བསམ་འདུག་བྱས་ནས་ཨ་ནི་ང་ཚོ་འདི་དུས་བར་ནས་འགོ་བཙུགས་ཡག་རབ་དེ་2009ནས་16བར་དུ་ལ་ལྷག་དཀར་ཐོག་ལ་འདི་སྲུང་བརྩི་ཞུ་ཡག་དེ་འགོ་བཙུགས་པ་རེད། འགོ་བཙུགས་དུས་ད་ནས་ཆུ་ཚོད་འདི་6ནས་8པ་བར་དུ་བྱས། འདིའི་སྐབས་དེ་ལ་ང་རས་ད་2009ནས་16བར་དུ་ལ་ཉི་མ་ག་རེ་ཟེར་ད་གཟའ་ལྷག་པ་རྟག་པར་སྲུང་བརྩི་མ་ཆག་སྐོར་ཉི་མ་གཅིག་མ་ཆག་པ་འདུག་བྱས་འདུག་བྱས་ནས་ངས་ག་རེ་ཟེར་བཅར་ཡོད། དེའི་སྐབས་དེ་ལ་ཨ་ནི་ཕེབས་མཁན་ང་ཚོ་བོ་སི་ཊོན་ནང་ནས་ཁོ་རང་ཚོ་མང་པོ་ཕེབས་མཁན་ཡོད་ཁ་ཤས་ཡོད། དེའི་ནང་ལ་ཁོ་ཚོ་མི་ཁ་ཤས་ཀྱི་མཚན་ངས་ཞུས་ཆོག་ཅིག་ངག་དབང་ལགས་བྱས། དེ་ནས་ཨ་ནི་ཚེ་དཔག་བྱས། ཨོ་ལོ་བྱས། དེ་ནས་དོན་གྲུབ་བྱས། དེ་ནས་དེ་གའི་ཁ་ཤས་མི་མང་པོ་ཨོ་ཡོད་དེ་དེ་གའི་དེ་མཚན་ངས་པོ་ར་ཞུ་ཐུབ་ཀྱི་མི་འདུག་ཁོང་ཚོ་དཔེ་སེམས་ཤུགས་བྱས་ཕེབས་འདུག་བྱས་ནས་ང་ཚོ་འདི་ཡག་པོ་བྱུང་སོང་། ཡག་པོ་བྱུང་བྱས་ནས་འདུག་བྱས་པའི་སྐབས་དེ་ལ་ཨ་ནི་དེ་ནས་ང་ཚོ་སྡོད་ཡག་དེ་ལ་ཆུ་ཚོད་2རིང་ག་ལ་གཟའ་ལྷག་པ་འདི་རྒྱལ་བ་རིན་པོ་ཆེའི་སྐུའི་བླ་གཟའ་སོང་ཙང་ཨ་ནི་ང་ཚོ་ག་རེ་ཟེར་རེད། ད་ངས་འགོ་ཁྲིད་བྱས་ནས་ང་རང་ཚོ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་དེ་ཡར་བསྡད་བྱས་ནས་ཨ་ནི་ག་རེ་སྐྱབས་འགྲོ་ནས་བྱས་ཅིག་སྐྱབས་འགྲོ་བྱས། ཨ་ནི་དེ་ནས་མ་ཎི་བྱས། སྒྲོལ་མ་བྱས། དེ་ནས་རྒྱལ་བའི་ཞབས་བརྟན། ཨ་ནི་བཛྲ་གུ་རུ། བདེན་ཚིག་སྨོན་ལམ། ཨ་ནི་མི་མང་ལངས་གླུ། དེ་ནས་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ནས་ཨ་ནི་ང་ཚོ་འདུག་བྱས་གྲོལ་འགྲོ་གི་ཡོད་རྟག་པར་རེད་འདུག་ཟེར་རེད། ཨ་ནི་དེ་ནས་ཡང་2016ནས་19བར་དུ་ཨ་ནི་ད་སྟབས་སྡུག་པ་རབ་ཅིག་ལ་ང་རང་གྲོད་ཁོག་ཀེན་སར་ན་བྱས་བྱས་དེ་ནས་ཨ་ནི་འདུག་བྱས་ལས་སུ་ཅིག་ཨ་ནི་ང་རས་ཡིན་ནས་འདི་ང་སྨན་ཁང་ལ་མ་ཕྱིན་ང་རེད། འདི་ཞུ་གི་ང་ཞུ་གི་ཡིན་ནས་དེའི་སྐབས་དེ་ཨ་ནི་ལྷག་དཀར་གྱི་ག་རེ་ཟེར་རེད། ད་སྲུང་བརྩི་ཞུ་ཡག་འདི་ངས་མུ་མཐུད་སྨན་ཁང་དང་ནང་ལ་འདུག་ཞུས་བྱས་འདུག་བྱས་ད་འདུག་སེ་ཡིན། ལགས་སོ། ཨ་ནི་ཚེ་རིང་དོན་གྲུབ་ལགས། ད་ང་ཚོའི་དྲི་བ་གཉིས་པ་དེ་ཕུལ་མི་དགོས་བྱས་རོ། དྲི་བ་གཉིས་པ་དེ་གི་ད་ང་ཚོའི་ག་ལབ་དགོས་རེད། གཙོ་བོ་དེ་ད་ཅིག་ག་ལབ་ལྷག་དཀར་གྱི་ལས་འགུལ་དཔེར་ན་ད་འགོ་འཛུགས་ཀྱི་བསམ་བློ་དང་ཡང་དམིགས་ཡུལ་ག་རེ་བྱས་ནས་བཅངས་ཡོད་མེད་ཐད་ལ་ཨ་ནི་གོང་ལ་ཚེ་རིང་དོན་གྲུབ་ལགས་ཀྱིས་གསུངས་ཚར་ཙང་། ད་དྲི་བ་གསུམ་པ་དེ་ད་དཔེར་ན་ད་ལྟ་ད་བར་དུ་ད་ལས་འགུལ་ད་དཔེར་ན་འདྲ་མིན་སྣ་ཚོགས་ཅིག་སྤེལ་ཡོད་རེད། ཨ་ནི་དུས་ཡུན་རིང་པོ་ཅིག་ད་འདི་སྒང་ལ་དཔེར་ན་ཅིག་ལས་འགུལ་འདི་ཚོའི་ཐོག་ལ་བཏང་ཡོད་དུས་ཙམ་པ་ལ་ད་ཚེ་རིང་དོན་གྲུབ་ལགས་ཀྱིས་ལས་འགུལ་སྤེལ་བའི་སྐབས་སུ་ཨ་ནི་དམིགས་བསལ་གྱི་དཀའ་ངལ་ག་རེ་ག་རེ་བྱུང་སོང་ཟེར་བ། ཨ་ནི་དཀའ་ངལ་འདི་ཚོ་ལ་གདོང་ལེན་ག་འདྲས་གནང་ཡིན་ལགས། ད་ང་ཚོ་ལ་གནས་ཚུལ་རབ་འདྲ་མིན་དཀའ་ངལ་ཟེར་ནས་ཡོང་གི་ཡོད་རེད། མང་པོ་ཆུང་ཆུང་དེ་འདྲ་ད་མང་པོ་བྱུང་བ་རེད། དམིགས་བསལ་གྱི་རྒྱ་མིའི་སློབ་གྲྭ་མང་པོ་ཡོད་དུས་དེ་ན་སློབ་གྲྭ་དེ་ཚོ་གི་ཨ་ནི་ང་ཚོའི་པོ་སི་ཊར་དེ་ཚོ་སྦྱར། ཁོང་ཚོ་ལ་ངོ་རྒོལ་ཤུགས་ཆེན་པོ་བྱེད་དུས་ད་ནས་ཁྱེད་ཚོ་འདི་འདྲས་བྱས་ཆོག་གི་མ་རེད། བོད་དེ་རྒྱ་མིའི་ཁོངས་རེད། ཨ་ནི་ང་ཚོ་འདི་འདྲས་རེད་ཟེར་ནས་ཁོ་དེ་ང་ཚོ་རྩེ་རྒྱབ། འདི་འདྲས་གནས་ཚུལ་མང་པོ་བྱུང་རེད། དེ་ཡིན་ནའི་ང་ཚོ་གཅིག་གཅིག་ཕར་དུ་འགྲེལ་བཤད་རྒྱབ་ཀྱི་གོ་བརྡ་ཕར་གོ་དོན་ལ་བྱུང་རྗེས་ཡག་པོ་ཞེ་དྲག་བྱུང་སོང་། གཞན་འདི་འདྲའི་དམིགས་བསལ་གྱི་དཔེ་སྡུག་ཅག་དེ་འདྲའི་ཁ་སྐད་རྩ་བ་ནས་བྱུང་མ་སོང་། ད་འདི་ནས་ད་ག་རེ་རེད། ད་འདི་ནང་ལ་ ག་རེ་རེད། དཀའ་ངལ་ཆེ་ཤོས་རེ་ག་རེ་བྱུང་ཟེར་ན། ང་རང་ཨ་ནི་གྲོད་ཁོག་ཀན་སར་ན་བྱས་བྱས་ནས་ཨ་ནི་ལོ་3་རིང་ག་སྨན་ཁང་དང་སྨན་བཅོས་ཐོག་ལ་འདུག་ཟེར་ལས་བྱུང་། ཡིན་ནའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་ཐུགས་རྗེའི་འོད་ཟེར་དང་། ཨ་ནི་ཡང་སྒོས་ང་རའི་སྤུ་གུ་གསུམ་དང་ངའི་གཅུང་མོ་བཞི་རོ། ཁོ་ཚོས་ཨ་ནི་བཀའ་དྲིན་གྱི་བྱམས་སྐྱོང་དང་རོགས་རམ་བརྟེན་བྱས་ནས་ང་རའི་ན་ཚ་འདི་བས་ག་རེ་ཟེར། ད་ཀན་སར་ན་ཚ་འདི་བས་དྲག་སྐྱེད་བྱུང་བྱས་ནས་ད་ལྟ་ང་གཟུགས་པོ་བདེ་པོ་ཡིན། ལགས་སོ། ཚེ་དོན་གྲུབ་ལགས། ད་ད་ལྟ་ད་དྲི་བ་བཞི་པ་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན། ད་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་ཡོད་རེད། ད་དེ་ཚོ་ལ་མར་ཕྱི་མིག་ཅིག་བལྟས་པ་ཡིན་ན་ར། ཚེ་དོན་གྲུབ་ལགས། ཨ་ནི་ད་ལས་འགུལ་དེ་ཚོ་ནང་ལོགས་ནས་ཁྱེད་རང་ལ་དཔེར་ན་འདོད་བློ་ཚིམ་ཤོས་ག་རེ་བྱུང་སོང་། དེའི་སྐོར་ལ་ཅིག་གསུངས་དང་། ད་འདི་ཡི་འདི་འདྲ་རེད་ཟེར། ད་ང་ཚོ་རེ་བ་འདས་པའི་ལོ་60འི་ནང་འཛམ་གླིང་ནང་ལ་ཨ་ནི་བོད་ནང་ལ་རྒྱ་མི་གུང་ཁྲན་གྱིས་བས་ཨ་ནི་བཙན་བཏང་བྱས་ང་ཚོའི་བས་བོད་དེ་རྩ་མེད་བཟོ་ཡ། མི་རིགས་དང་ཆོས་དད་རང་ཚང་མ་བས་རྩ་མེད་བཟོ་བའི་དེ་བོད་ནང་ལ་དཀའ་ངལ་ཆེན་པོ་ཡོད་པའི་ལོ་རྒྱུས་དེ་ང་ཚོས་བས་དྲིལ་བསྒྲགས་ཞེ་པོ་བྱས་པ་རེད་དེ། འཛམ་བུ་གླིང་ནང་ལ་ཨ་ནི་ཅིག་མི་རིགས་དང་རྒྱལ་ཁབ་ཉུང་ཤས་ཅིག་གིས་ཨ་ནི་འདིའི་ཐོག་ལ་རྒྱབ་སྐྱོར་ཅིག་ཧ་ལས་པ་ཅིག་བས་མ་བྱུང་དེ་འདྲས་ལས་པ་རེད། ནས་ཀྱང་ད་རྒྱ་ནག་ནས་བཟོས་པའི་ཨ་ནི་ད་ལྟ་འདི་འདུག་བ། ཀོ་ཕིད་19་ཟེར་མཁན་ན་ཚ་དེ་གི་དེ་གར་ཚོ་ལས་ཀྱི་དབང་གིས་ཨ་ནི་འཛམ་གླིང་ནང་འཛམ་གླིང་མི་མང་མི་ལི་ཡོན་140་134་ཙམ་ཨ་ནི་ཚེ་འདས་བྱུང་བར་བརྟེན་ནས། ཨ་ནི་ད་ཆ་བའི་འཛམ་གླིང་ནང་གི་མི་རྒྱལ་ཁབ་མང་ཆེ་བ་དེ་ཚོས་ཨ་ནི་རྒྱ་མི་ལ་མི་དགའ་བའི་ཚད་ལས་འདས་པ་བྱུང་བ་ནི། ཨ་ནི་བདེ་བ་སྡུག་བསྔལ་ངོ་སྤྲོད་བྱུང་སོང་བསམ་པ་ཡོད་ངའི་སེམས་ལ། ད་ཨ་ནི་ང་ཚོ་བོད་རིགས་རྣམས་ལ་ངས་ག་རེ་བསམ་གི་རེད། ང་རང་ཚོ་ལ་རྐྱེན་ངན་ཤོར་ས་བྱུང་བ་རེད་བསམ་གི་ཡོད། གང་ཡིན་ཟེར་ན། ཨ་ནི་ང་ཚོ་ལ་བས་ག་རེ་ཤོར་རེད། ད་ག་ཚོད་བྱས་ཀྱང་འདི་ལ་རྒྱབ་སྐྱོར་རབ་ཅིག་ད་འདི་མ་ཞུ་དེ། ད་ད་ལྟ་ང་ཚོ་རྒྱ་མིའི་སྒུལ་ཤུགས་ཆེན་པོ་བྱས་འདི་འདྲ་སོང་ཙང་། ཨ་ནི་ང་ཚོ་ལ་བས་ག་རེ་ཤོར་རེད། ཁ་གཏད་བཅག་ཡ་རེ་གང་བྱུང་བ། ད་རྐྱེན་ངན་གྲོགས་ཤར་བྱུང་བ་འདི་སྐབས་ལ་ད་ང་ཚོས་ངས་ག་རེ་ཟེར་གི་ཡོད་ཟེར་ན། ད་ང་ལོངས་ཤོག་ང་ཚོ་ལོངས་ཤོག་བོད་རིགས་ཚོ་ང་རང་ཚོ་ད་ཡར་ལངས་ཡག་གི་དུས་ཚོད་ཅིག་དུས་སྐབས་ཅིག་རག་པ་རེད་བསམ་གི་ཡོད། ལགས་སོ། ཚེ་དོན་གྲུབ་ལགས། ད་ཚེ་དོན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་མི་རབས་རྒན་པ་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་བོད་དོན་ཐོག་ལ་ད་དཔེར་ན་ད་ཅིག་ག་ལབ་དགོས་རེད། ད་ཡུན་རིང་པོ་ནས་ད་ལས་འགུལ་སྤེལ་བསྡད་མཁན་ཞིག་ཡིན་པའི་ཆ་ནས། ཨ་ནི་ད་ང་རང་ཚོའི་མི་རབས་གསར་པ་ཚོ་ལ་ཡོད་ར་རེ་བ་དང་ཨ་ནི་འབོད་སྐུལ་འདྲ་དམིགས་བསལ་ག་རེ་ཡོད་ན། ད་ངས་འབོད་སྐུལ་ཞུ་ཡ་ད་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའི་ད་ང་རས་ད་ལྟ་འདི་ཚིགས་བཅད་བཟོས་བཞག་ཡོད། ཚིགས་བཅད་ཅིག་མ་ག་ཅེ་ཚིགས་བཅད་གུ་རུབ་ལྔ་བྱ་བ་བཟོས་ཡོད་རེད་བ། ད་འདི་བསླབ་བྱ་ཟེར་ནའི་འདྲ། ཅིག་བོད་མ་འོངས་ལ་ག་རེ་ཟེར་རེད་ཕ། ཅིག་ག་རེ་ཟེར་རེད། ད་བསམ་ཚུལ་སོ་སོ་ག་རེ་ཟེར་བསམ་དགོས་པ་བྱེད་དགོས་པ་དང་ཤེས་དགོས་པ་དེ་འདྲ་གི་ཐོག་ནས་གནས་ཚུལ་ཅིག་ཐོག་ལ་ངས་དུ་ཚིགས་བཅད་མ་བཟོས་བྱས་འདི་མ་སྐྱོར་ཆོག་པ་དེ། འདི་ཁྱེད་རང་ཚོ་རེ་ཁ་ན་འདི་ངས་རེ་འདི་བྱེད་ཀྱི་ཡིན་རེད་བ། དཔའ་མཛངས་སྙིང་སྟོབས་ལྡན་པའི་སྤུན་ཟླ་རྣམས། རང་རིགས་རང་ཡུལ་བཅས་པའི་དཀའ་ངལ་འདི། རྟག་ཏུ་བསམ་སྟེ་འདི་དག་སེལ་བའི་སླད། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་སོ། ཐུགས་རྗེ་མཚུངས་མེད་གོང་ས་ཆེན་པོ་དང་། འདས་པའི་ཕ་མ་བཟང་པོའི་བཀའ་དྲིན་རྣམས། མ་བརྗེད་སྙིང་གི་དཀྱིལ་དུ་རྟག་བཅངས་ནས། རང་དོན་སྤངས་ནས་སྤྱི་དོན་སྒྲུབ་དགོས་སོ། རང་རིགས་ཕ་མ་བསད་པ་ཤེས་དགོས་སོ། རྒྱལ་བསྟན་གཏོར་བཅོམ་བྱས་པ་ཤེས་དགོས་སོ། བདག་པོ་ཕྱིར་འབུད་བྱས་པ་ཤེས་དགོས་སོ། ཕ་མའི་དུས་ནས་རང་བཙན་ཤེས་དགོས་སོ། ད་ཆ་རྒྱ་མིས་འཕྲོག་པ་ཤེས་དགོས་སོ། གངས་རིས་བསྐོར་བའི་ཕ་ཡུལ་དྲན་དགོས་ཤིང་། རང་དབང་བཞིན་དུ་སྐྱིད་པོ་དྲན་དགོས་སོ། ང་ཚོར་བདེན་པ་ཡོད་པ་དྲན་དགོས་སོ། ཕྱིན་ཆད་བོད་ལ་ལོག་དགོས་དྲན་དགོས་སོ། རང་ཡུལ་སྡུག་ཀྱང་རྟག་ཏུ་དྲན་དགོས་ཤིང་། གཞན་ཡུལ་སྐྱིད་ཀྱང་མགོ་བོ་མ་འཁོར་ཞིང་། ཕྱི་རྒྱལ་ཡུལ་དུ་མི་ཚེ་སྐྱེལ་བསམ་ན། རང་གི་ལུང་པར་ཤ་ཞེན་མེད་པའི་རྟགས། ད་འདི་ཡིན་འདི། ད་མ་འོངས་གང་ཞིག་འདི་ལ་གར་ད་ང་རའི་བསླབ་བྱ་ཟེར་ནས་ད་གར་ཟེར་འདི་ཡིན། ལགས་སོ། ཨ་ནི་ཚེ་ཐུང་ལགས་ཀྱིས་ད་ལྟའི་ཚིགས་བཅད་ནང་ལོགས་ལ་ཨ་ནི་ད་མང་ཆེ་བ་ཅིག་ང་ཚོ་པ་ཅིག་ཁ་ལོ་བོད་པའི་གི་དཔེར་ན་རྩ་དོན་དེ་དྲན་པའི་ཐོག་ནས་ཕྱིས་སུ་བོད་ལ་ཕར་ཕྱིར་ལོག་དགོས་ཡ་གི་བསམ་བློ་དེ་དགོས་ལ་ནི་ཨ་ནི་གཙོ་འདོན་གནང་འདུག་བ། དེ་འདྲས་ཡིན་པ་ཡིན་ན་རེད་བ། ད་གཙོ་འདོན་འདི་ཚོ་ལ་དཔེར་ན་ཅིག་ཁ་ལོ་རེད། ད་ཕུགས་འདུན་འདི་ཚོ་འགྲུབ་ཐུབ་ཡ་ལ་ནི་ང་ཚོ་བོད་མི་གཞོན་སྐྱེས་ཚོའི་ངོས་ནས་དམིགས་བསལ་འགན་ག་རེ་འཁུར་དགོས་རེད། ད་གཞོན་སྐྱེས་ཚོ་ལ་ང་ཞུ་ཡག་གི་ཞུ་ན་ད་ཞུ་ཡག་མང་པོ་ཡོད་རེད། ཡིན་ནའི་ད་གལ་ཆེ་ཤོས་དེ་རེད་བ། ང་ཚོ་མི་རིགས་གཅིག་ཨ་ནི་བས་ད་རྩ་མེད་འགྲོ་ཡ་གསོ་སྐྱོང་བྱེད་དགོས་ཡག་གི་དུས་ཚོད་སླེབས་དུས་ད་ནས་ད་གཞོན་སྐྱེས་ཚོ་ལ་གཙོ་གལ་ཆེ་བ་ག་རེ་རེད་ཟེར་ན། དུས་རྒྱུན་དུ་ནས་ཐུགས་ནང་བཅངས་དགོས་ཡག་ག་རེ་ཡོད་ཟེར་ན། ནང་ཆོས་སློབ་སྦྱོང་ཐོག་ཨ་ནི་བས་གཏིང་ཟབ། ནང་ཆོས་ལ་སློབ་གཉེར་གཏིང་ཟབ་གནང་དགོས་པ་བྱས་རེད་བ། དེ་ནས་བོད་ཡིག་བསླབ་དགོས་པ་བྱས། བོད་སྐད་རྒྱག་དགོས་པ་དང་། བོད་ཆས་གོན་དགོས་པ་དང་། ཨ་ནི་དེ་ནས་བོད་ཀྱི་ང་ཚོ་ཁ་ལག་ད་བོད་ཟས་སྤྱིར་བཏང་གོས་ཟས་ཟེར་བ་ནི་ང་བོད་ཀྱི་ད་ཡོད་ན་ཐུན་མོང་མ་ཡིན་པའི་ཁ་ལག་དེ་རྩམ་པ་རེད། རྩམ་པ་མང་ཙམ་མཆོད་ནས་ཨ་ནི་མ་འོངས་ད་ལྟ་བརྒྱ་ཕྲག་24འི་ནང་ལ་ ཨ་ནི་བོད་མི་ཚད་དང་ལྡན་པ་ཅིག་ཡོང་ཐུབ་པ་གནང་རོགས་གནང་ཞེས་དེ་རེ་སྐུལ་ཞུ་ཡ་ཡིན། དེ་བྱས་རེད་བ། དེ་ནས་ང་གཅིག་ཞུ་ཡ་ཡིན། དེ་ཞུ་གི་དེ་ག་རེ་ཟེར་ན། ད་ང་ཚོའི་རྩ་དོན་འདི་བོད་པ་ཚོས་ད་ཡོད་ནས་མེད་ནས་བོད་ང་ཚོའི་གི་བསྒྲུབ་བྱ་སྙིང་པོ་འདི་རེད་བ། བོད་རང་བཙན་སླར་གསོ་བྱེད་ཡ་དེ་རེད། འདི་སླར་གསོ་འདི་དགོས་པ་ལ་ང་ཚོ་འདི་ག་ཚང་མ་བོད་རིགས་ཚང་མ་ཆོལ་ཁ་གསུམ་མི་དེ་གཅིག་སྒྲིལ་ཡག་པོ་ཅིག་མེད་ན་དེ་ཡོང་ཐུབ་ཡག་རྩ་བ་ཉིད་ནས་མི་འདུག་རེད་བ། དེ་འདྲས་སོང་ཙང་ངས་རེ་སྐུལ་ཞུ་ཡག་ལ་ག་རེ་བ་ཟེར་ན། ངས་དོན་ཚན་ཀ་ཡོད། ཀ་དེ་ལ་མ་འོངས་རེད་བ། རྡོག་རྩ་གཅིག་སྒྲིལ། ཚིག་འདི་གཅིག་པོ་དང་རྡོག་རྩ་གཅིག་སྒྲིལ་ཡོང་ཐབས་དང་རང་བཙན་སླར་གསོ་སྒྲུབ་ཐབས་གཉིས་ལ། འདི་ལ་བས་གཞོན་སྐྱེས་ཚོ་ནས་དུས་ཚོད་ཡང་ཡང་ག་ཚོད་མང་མང་བས་ཨ་ནི་བགྲོ་གླེང་གནང་ཡིན་ན་ངས་འདི་ལ་གྲུབ་འབྲས་ཅིག་ཡོང་གི་རེད་བསམ་གྱི་འདུག་ང་ཚོ་འདི་ད་འདི་གཉིས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་ངས། རྡོག་རྩ་གཅིག་སྒྲིལ་དང་རྡོག་རྩ་གཅིག་སྒྲིལ་བྱུང་ན་ང་ཚོ་རང་བཙན་འདི་ཨ་ནི་ཐོབ་ཡག་གི་རེ་བ་ཆེ་འགྲོ་གི་རེད། དེ་འདྲ་སོང་ཙང་ཨ་ནི་འདི་ལ་བགྲོ་གླེང་ཡིན་གཅིག་མིན་གཅིག་གནང་ཡག་ང་རང་ཚོ་ག་བའི་གཞུང་གི་ནང་ནས་དོན་གནང་བྱུང་བ་ཡིན་ན། ཨ་ནི་ག་རེ་བྱས་ནས་ང་ཚོ་འཆམ་པོ་བྱེད་ཀྱི་ཡོད་མ་རེད། ག་རེ་བྱས་ནས་ང་ཚོ་ཨ་ནི་ག་རེ་རེད་བ། ད་ཨ་ནི་ག་རེ་བྱས་ནས་ང་ཚོ་རང་བཙན་རག་གི་ཡོད་མ་རེད། ག་འདྲས་བྱས་རག་དགོས་ཀྱི་འདུག་དེའི་སྒང་དུ་བགྲོ་གླེང་རྟག་པར་བྱས་པ་ཡིན་ན། དེའི་སྒང་དོན་ཚན་གཉིས་པོ་དེ་ག་བྱས་པ་ཡིན་ན་ང་ཚོ་ལ་མ་འོངས་ལ་ཨ་ནི་དོན་དག་ཆེན་པོ་ཡོང་གི་རེད་བསམ། ང་རའི་བསམ་ཚུལ་འདི་ལ་ཡིན། ལགས་སོ། ཨ་ནི་ཚེ་བརྟན་དོན་གྲུབ་ལགས། ད་དྲི་བ་འཕར་མ་ཅིག་རེད་བ། དྲི་བ་མཐའ་མ་མིན། ཡིན་པས་ནས་དྲི་བ་འཕར་མ་ཅིག་ཕུལ་བ་ཡིན་ན་རེད་བ། གོང་ལ་ཚེ་བརྟན་ལགས་ཀྱིས་གསུངས་སོང་། ད་གཞོན་སྐྱེས་ཚོའི་ངོས་ནས་རྩམ་པ་མཆོད་ཡས་རེད། ད་ནང་བཞིན་གྱི་བོད་ཡིག་སྦྱོང་དགོས་ཡ་དཔེ་གལ་ཆེན་པོ་རེད་ནས་གསུངས་སོང་ང་། ལགས། ཨ་ནི་ད་ང་རང་ཚོའི་རིག་གཞུང་དང་ང་རང་ཚོའི་གི་ད་ལེགས་བྱང་འདི་རྒྱུན་འཛིན་བྱེད་ཆེད་ལ་ད་བོད་སྐད་རྒྱག་ཡ་དང་བོད་ཡིག་སྦྱང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་དུས་ཙམ་པ་ལ། ད་ལྟའི་ཁོར་ཡུག་གི་དཔེར་ན་ཁོར་ཡུག་འདི་ཧ་ཅང་གི་འཁྲུག་ཆ་དོད་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་འདྲའི་ཁོར་ཡུག་ནང་ལོགས་ལ་ང་ཚོ་གཞོན་སྐྱེས་ཚོའི་ངོས་ནས་དམིགས་བསལ་གྱི་དཔེར་ན་ཅིག་དོ་སྣང་ག་འདྲས་བྱེད་དགོས་ཀྱི་ཡོད་རེད། ད་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ག་རེ་ད་ནི་ངས་ཞུས་ད་ཡས་ཀྱི་ང་ཚོས་ད་ག་རེ་ཞུ་རེད། མེ་ཏོག་དུ་མ་སོན་ནས་མ་གི་སིད་ར་བ་དེ་ད་ནི་ངས་མ་ཞུས་དེ་རེད་བ། ཁ་ལག་ད་ཅིག་ཅེས་ཟེར་ན་དེ་གི་རེད་བ། ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ང་ཚོ་གཞོན་སྐྱེས་ཚོ་སློབ་སྦྱོང་ཡག་པོ་གནང་བྱས་ནས་ཨ་ནི་ཕྱི་རྒྱལ་ལ་འབྲེལ་བ་ཆེད་དུ་ཕར་ཐག་ཉེ་དུ་བྱས་ཏེ་ད་ག་རེ་ཟེར་རེད། བྱས་དམིགས་བསལ་གྱི་ང་རའི་རེ་བ་ཆེན་པོ་དེ་ལ་ག་རེ་ཡོད་རེད་ཟེར་ན། ད་ང་ཚོའི་རྩ་དོན་འདི་འཛམ་གླིང་རྒྱལ་སྤྱིའི་ནང་ལ་རེད་བ། བོད་པའི་ནང་ལ་ད་ཁྲིམས་ཀྱི་ཐོག་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། དེ་གའི་གང་ག་ཡང་མེད་ན་མཉམ་རུབ་བྱས་བྱས་རེད་བ། ང་ཚོའི་གི་ཨ་ནི་རྩ་དོན་འདི་བས་ཁྲིམས་ཐོག་ནས་འཛམ་གླིང་རྒྱལ་སྤྱི་ལ་ཕར་དེ་བྱས་པ་ཡིན་ན། འདི་བརྟན་པོ་ཅིག་དང་མ་འོངས་ལ་ང་ཚོའི་དོན་དག་འདི་ང་རང་ཚོའི་ངོས་ནས་བོད་པ་ལ་ཐོབ་ཐང་ཡོད་པ། ང་རང་ཚོའི་རང་བཙན་འདི་ང་རང་ཚོའི་ཐོབ་ཐང་རེད། ཨ་ནི་འདི་བས་མ་བརླག་བྱས་འདི་བས་དངོས་གནས་དུས་ཚོད་ད་འགོར་སྲིད་ཀྱི་རེད། དེ་ནས་བརྟན་པོ་ཅིག་ཐོག་ལ་ཆགས་ཡོང་གི་རེད་བསམ་འདི་ཡོང་གི་འདུག་བྱས་ཙང་ཨ་ནི་གཞོན་སྐྱེས་ཚོ་བློ་སྐྱེས་པའི་དངོས་གནས་དམིགས་བསལ་གྱི་ཁྲིམས་ཐོག་ལ་སློབ་སྦྱོང་བྱེད་མཁན་ཚོ་འདི་གས་དེ་རུབ་རུབ་བྱས་བྱས་ནས་འདིའི་ཐོག་ལ་དེ་གནང་ཡིན་ན་འདི་བས་དགེ་མཚན་ཆེན་པོ་ཡོང་གི་རེད་བསམ་དེ་བསམ་གི་རེད། ལགས་སོ། ཚེ་བརྟན་དོན་གྲུབ་ལགས། ད་དྲི་བ་མཐའ་མ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ཁྱེད་རང་གིས་ད་བར་དུ་ད་ཅིག་དུས་ཚོད་རིང་པོ་ཅིག་ཐོག་ལ་ད་དུས་ཚོད་རིང་པོ་ཅིག་བཏང་རྗེས་ཨ་ནི་བོད་དོན་ཐོག་ལ་ད་ལས་འགུལ་ད་འདྲ་མིན་སྣ་ཚོགས་ཅིག་སྤེལ་ཡོད་རེད་བ། ད་དཔེར་ན་ལས་འགུལ་དེ་ཚོ་ད་སྤེལ་བའི་གི་དཔེར་ན་གནས་སྟངས་ལ་བལྟས་པ་ཡིན་ནའི་རེད་བ། གང་ལྟར་ད་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་ཡ་ཅིག་ཡོད་ར། དེས་ང་རང་ཚོ་བོད་དོན་ལ་ནུས་པ་ཇི་ཙམ་ཞིག་ཡོང་གི་ཡོད་མེད་དེའི་ཐད་ཅིག་གསུང་རོགས་བྱེད་ད། ད་འཚེ་མེད་ཞི་བའི་ལམ་ལ་ང་ཚོས་བྱེད་ཡག་འདི་རེད་བ། འདས་པའི་ལོ་60འི་ནང་ལ་བས་ང་ཚོས་འདི་བྱས་པར་ད་བྱས་ནི་འདི་མ་ཚད་འཛམ་གླིང་ནང་ཡོད་པའི་ཨ་ནི་ལས་རྒྱུ་འབྲས་ལ་བརྩི་མཁན་དང་དེ་གའི་མི་དེ་གའི་འདི་ཨ་ནི་བས་འདི་བས་རྒྱུ་མཚན་དང་ལྡན་པ། ང་རང་ཚོ་ཡིན་ནའི་རྒྱུ་མཚན་ལྡན་པ་རེད། འདི་བས་བརྩི་གི་ཡོད་རེད། ཡ་ང་སྙིང་རྗེ་མེད་པ། ཨ་ནི་བས་ལས་རྒྱུ་འབྲས་དང་དེ་ག་ག་མེད་དེ་ཡིན་དུས་ད་ནི། ཨ་ནི་ང་ཚོའི་འཐབ་རྩོད་ཨ་ནི་རིན་ཐང་དང་ནུས་པ་དེ་ཐོན་ཡག་ཞེ་དྲག་ཁག་པོ་རེད་བསམ་གི་འདུག་ལགས་སོ། མཚམས་དེ་ནས་དེ་རིང་ང་ཚོའི་དཔྱད་ཞིབ་ཀྱི་གླེང་མོལ་གྱི་ནང་ལོགས་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་འབྲེལ་བའི་ཐོག་ཨ་ནི་བོད་དོན་ལས་འགུལ་བ་ཕ་ལྷ་གདོང་བཞི་ཚེ་རིང་དོན་གྲུབ་ལགས་དང་ལྷན་དུ་ང་ཚོས་གླེང་མོལ་བྱས་པ་ཡིན། དེ་བ་མཐའ་དོན་ཞུ་རྒྱུ་ལ་ཟེར་བ། ང་རང་ཚོ་འདི་ནས་ཞུ་བཏང་ཡིན། དེ་རིང་ང་འདི་དུས་བཀག་ནང་འདི་དཔེ་དགའ་པོ་བྱུང་། ང་འདི་འདྲའི་ཤེས་ཡོན་ཅན་ལ་འདི་འདྲ་དེ་ག་གེ་མ་རེད་དེ། ད་ཡིན་ནའི་ངེད་ཀྱི་བས་སོ་སོའི་མཇིང་པར་འཁྲི་བའི་ལས་འགན་ཡིན་བསམ་བྱས་ནས་སོ་སོའི་གང་ཐུབ་ཅི་ཐུབ་འདུག་བྱས་ནས་བྱས་པ་རེད། མཐའ་དོན་དེ་ལ་བོད་མིའི་བླ་ན་མེད་པའི་ཨ་ནི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་གཞན་དོན་ལྷུན་གྱིས་གྲུབ་པ། གཞིས་བྱེས་སྤུན་ཟླ་མྱུར་དུ་ཨ་ནི་རང་ཡུལ་དུ་མྱུར་དུ་ཚང་འཛོམས་ཡོང་བའི་སྨོན་འདུན་བཅས། བོད་རྒྱལ་ལོ། བོད་རྒྱལ་ལོ།